Ready? ཨོ་ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་མཉམ་དུ་ལ་ལྷག་པ་ལགས་ཡོད། ཨ་ནི་ལྷག་པ་ལགས་མཉམ་དུ་ལ་ཨ་ནི་ང་ཚོ་དྲི་བ་དྲིས་ལན་བྱས་རེད། ཉེ་ཚེ་ལྷག་པ་ཡོད་མ་རེད། ད་དེ་ལ་ཡང་མི་ཡང་ཟིང་ཚ་བོ་ཞིག་སླེབས་ཀྱི་རེད། ད་རྣམ་པ་ཚོ་ཚང་མ་ད་ཆ་ཚང་ཅིག་ངོ་ཤེས་ཀྱི་ཡོད་རེད། ཡིན་ནའི་ལས་ད་ང་གཉིས་མཉམ་དུ་བརྙན་ཐུང་བཟོ་གི་ཡོད། ད་དང་པོ་འདྲ་བོ་ཅིག་ཆགས་ཀྱི་རེད་རོ། ཨ་ནི་དུས་ཚོད་གཞན་པ་ཞེ་དྲག་བཀག་མ་དགོས་པའི་ཐོག་ནས། ཨ་ནི་ང་ཚོ་མཉམ་དུ་ལ། ང་ཚོ་མཉམ་དུ་ཚང་མ་མཉམ་དུ་ཡིན་ད། ཨ་བུ་ཀརྨ། ལག་པ་བརྡབ་ལ་ཡ་ཅོ། ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་སི་ཊལ་སྟོན་རོ། ཨོ་ཁེ། ཨ་ནི་རྣམ་པ་ཚོ་ཡག་པོ་ཞིག་ལྟ་རོགས་བྱེད་རོགས། ཚང་མ་ཧ་གོ་གོ་བར་ད་ངས་འགྲེལ་བཤད་རྒྱག་འོ་མ་རོགས། ཨ་ནི་ད་ང་གཉིས་ཀྱི་ནམ་རྒྱུན་ཚང་མ་གི་ལབ་ཡོད་དུ་རོགས། ད་ང་གཉིས་མང་ཆེ་བརྙན་ཐུང་མཉམ་དུ་བཟོ་གོ་རེད། མཉམ་དུ་ཡོད་རེད། ཨ་ནི་ཁྱོད་རང་གཉིས་ཁ་སང་ང་ལ་ཀོ་མེན་ཊི་ཅིག་སླེབས་སོང་། ཁྱོད་དང་ཨ་བུ་ཀརྨ་མཉམ་དུ་ཨ་ནི་དྲི་བ་འདྲ་བོ་ཅིག་དྲི་རེས་བརྩེ་བ་ཡིན་ན་ཨ་ནི་ག་འདྲས་བྱུང་ས་རེད་ལབ་དྲི་བ་སླེབས་སོང་རོགས། ཀོ་མེན་ཊི་སླེབས་སོང་། ད་ཡིན་ནའི་ངེད་ཀྱིས་དྲི་བ་འདྲ་བོ་དྲིས་བསྡད་ན་ནམ་རྒྱུན་འདྲ་བོ་ཆགས་ཀྱི་རེད་བསམ་སོང་རོགས། ད་ངས་དེ་རིང་ད་ལྟ་ཁོ་ཧ་གོ་གོ་མ་རེད་རོགས། གལ་གོ་ཅི། ད་ངས་ག་རེ་བྱས་ལབ་པ་ཡིན་ན། ད་ང་ཚོ་གི་འདི་གི་ལེ་ཚན་ནང་ལོགས་ལ་ད་སྤྱིར་བཏང་ཁོ་རང་གི་བརྙན་ཐུང་མང་པོ་བཟོས་ཡོད་རེད། ད་བརྙན་ཐུང་བཟོ་རྒྱུའི་ནང་ལོགས་ནས་ད་ངས་མིག་བཙུམ་ནས་ད་ག་སེ་ད་ངས་ཀོ་མེན་ཊི་བྲིས་བཞག་གི་ཡོད་རེད་བ། འོ་འདི་ཚོ་ཁ་ཤས་ཤིག་བདམས་ཀྱི་ཡིན། འདི་ག་ལ་ཁོ་རང་ལན་སྤྲད་རོགས་ཞེས་ལན། ནམ་རྒྱུན་ཁོ་ཀོ་མེན་ཊི་ལ་ལན་ཞེ་དྲག་སྤྲད་ཀྱི་མ་རེད་ད། སྤྲད་ཡོད་བས། ངས་ཀོ་མེན་ཊི་གང་ཟེར་དུ་ལའིཀ་དང་། ལའིཀ་དང་འདི་ད་ཡོད་རེད་བ། ལའིཀ་དང་ཐེང་ཀིའུ་ཐུགས་རྗེ་ཆེ་ལབ་ནས་སྤྲད་ཡོད་ནས་ང་དམིགས་བསལ་གྱི་གཙང་མ་གཙང་རྐྱང་དེ་འདྲ་ཅིག་ལབ་ཡ་རག་གི་མི་འདུག་མང་ཆེ་ཡ། ད་དེ་རིང་ང་ཚོ་ཀོ་མེན་ཊི་བྲིས་རྒྱུ་ཁ་ཤས་དེ་ལ་ང་ཚོ་གི་ལན་རྒྱག་ཡ་གི་ཐབས་ཤེས་བྱས་ཡིན་རོ། མ་རེད། ཨོ་ཁེ། འགོ་བཙུགས་ཡ་རོ། འགོ་བཙུགས་ཡ། ད་དུས་ཚོད་མང་པོ་མ་འགོར་ཡ་ཐོག་ཁ་ཐུག་འགོ་བཙུགས་ཡ་རེད། ཡ་དང་པོ་དེ་ལ་དེ་རེད་ཤག་རོ། ད་ངས་ཀོ་མེན་ཊི་འདུག་སེ་བྱས་ནས་གཅིག་ཀོ་མེན་ཊི་དང་པོ་དེར་ད་རྣམ་པ་ཚོ་འདི་ཟུར་དེ་བ་ཅིག་ལ་ལྟ་ནས་འགྲིག་ཀོ་མེན་ཊི་འདི་དེ་ལ་ཤར་འགྲིག་རེད། གཅིག་གིས་འདི་བྲིས་ཤག་རོ། ཁོ་རང་བྲིས་མཁན་དེ་མིང་ལ་ནོར་བུ་རིག་འཛིན་རེད། ནོར་བུ་རིག་འཛིན་ལྟ་གི་ཡོད་པ་ཡིན་ན་ཁྱོད་རང་གིས་ཀོ་མེན་ཊི་བྲིས་ཀྱི་འདུག་ཁོས་ལན་རྒྱག་འོར་ད། It doesn't look like Losar for us. ད་འདི་ཕལ་ཆེར་འདི་ག་ཅིག་ཡིན་ཟེར། ཁྱོད་ཚོ་ལོ་གསར་ལོག་ཅིག་ཡོད། འོ་འདི་རེད་ཤག་རོ། རེད། It doesn't look like Losar for us ལབ། This one look like advertising ལབ། For this company, too bad ལབ། ད་འདི་དང་པོ་ཁོ་རང་ནེ་གེ་ཊིབ་ཀོ་མེན་ཊི་སླེབས་ད། ད་འདི་ལ་ཨ་བུ་ངོས་ནས་ག་རེ་ལབ་ཡོད་ད། ཨ་ལེ་ད་འདི་དང་པོ་ཚང་མ་ལོ་འདི་རྒྱལ་སྲས་ག་ཅི་སབ་སི་ཀ་རའི་བར་གང་ཟག་ལ་ཚང་མ་ལོ་ངས་འདི་ཆུ་རོ། རྒྱལ་སྲས་སི་ཊལ་ཚང་མ་ལོ་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་ད་ལྟ་འདི་ཁོ་ཅིག་ཀོ་མེན་ཊི་ག་ལ་རེད། ཁོ་རང་ཡིན་ང་ལ་འདི་ངས་ཅིག་ཀོ་མེན་ཊི་འདི་ཚོ་བི་ཌིའོ་ནང་ཀོ་མེན་ཊི་མང་པོ་ར། འོ་འདི་གང་ཟག་ཁོ་རང་གི་འདྲ་ཅིག་ནི་ལྟོས་ནས་རོ་ང་ལ་དྲི་བ་བསྐུར་གི་འདུག་ར། ད་འོ་འདི་ལ་ངས་ཀྱི་དང་པོ་ཀོ་མེན་ཊི་དང་ཤོས་འདི་ལ་ངས་ལན་ཞིག་བྱའོ་ར། ད་འདི་སོ་བེཌ་ལ་བྲིས་ཏེ། ཊུ་བེཌ་ལ། ཊུ་འདི་ཡང་དག་ཆ་ནོར་གི་རེད། TOO བྲིས་མི་འདུག་ད། TO བྲིས། ཊུ་བེཌ། ཊུ་བེཌ་ལ་བྲིས། ད་འོ་འདི་ལ་ང་ག་ལ་ལབ་ན་མི་འདི་ཁོ་རང་ལ་ཀོ་མེན་ཊི་བྲིས་ཡོད་ད། དང་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། རེད། ཁོ་རང་གི་བི་ཌིའོ་ལྟ་ཡོད་རེད། ཨ་ནི་ཁོ་རང་གི་ད་འདི་རི་བིའུ་རོ། རི་བིའུ་ལ་ཁ་ལ་ཁོ་རང་གི་ཕིཌ་བེག་འདུག་ད་ག་ཡིན། རོ་ཡ། ཁོ་རང་གི་ཚོར་བ། ཚོར་བ་ཞིག་ད་དེ་ཁོ་རང་བསམ་སྟངས་རོ་ཡ། ཁོ་གི་བྲིས་འདུག་རོ། ཨ་ནི་འོ་དེ་མ་གཞི་བྲིས་རྒྱུ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ལན་ག་རེ་བྱས་ལབ་ན། ང་ཚོ་གི་ཁ་ལོ་རེད། བོད་པ་པྲོ་ཌག་ཤན། བོད་པ། སོ་རི། བོད་པ་པྲོ་ཌག་དེ་ཡོད་རོ། འོ་དེ་ཚོ་ང་ཚོ་གི་ང་ཚོ་ཅེ་ནལ་ཐུར་ཆེ་བ་ན་ག་ཡོད་ན་ང་ཚོ་ལྟ་མཁན་བོད་པ་རོ། ཨ་ནི་བོད་པ་ལ་བོད་པ་ཅ་ལག་ཡིན་ན་རེད། ག་རེ་ཡིན་ན་ང་ཚོ་སཔོར་ཊི་མ་བྱེད་ན་མི་འདས། ཨ་ནི་གཞན་པ་རྒྱ་གར་ཅེ་ནལ་ནང་ནས་བླུགས་ན་ང་ཚོ་མཐོང་གི་མ་རོ། རེད། ད་ཁོ་རང་ཚོ་གི་པི་དེ་ག་རང་བསམ་རེད། ཨ་ནི་ཅིག་བོད་པ་ཅེ་ནལ་ང་ཚོ་ཅིག་ལྟ་མཁན་བོད་པ་ཡོད་དུས་ག་ལ་ཡང་བོད་པ་ག་ཅིག་ཡུ་ཊུབ་ཅེ་ནལ་ནང་བླུགས་སོང་ན་ཁོ་རང་ཚོ་ལ་ཕན་ཐོགས་རོ། ཨ་ནི་སཔོར་ཊི་བྱས་དེ་པི་ཅིག་དཔེ་གལ་ཆེན་པོ་རེད། བོད་པ་བོད་པ་ལ་རོ། འོ་དེ་བཞིན་ད་ང་ཚོ་ཁ་སང་དེ་ལོ་གསར་ག་ཅིག་དེ་ཨེ་འདྲ་རང་བྱེད་རྒྱུ་རེད་ད། ཕར་ཚུར་ད་སཔོར་ཊི་བྱས་ནས་བི་ཛི་ནེ་སི་དེ་འདྲ་ཡོད་ར་དེང་སང་། རེད་རེད། འོ་དེ་བཞིན། རེད། ད་འདི་ད་ག་རང་རེད། ཨ་བུ་ཁོ་རང་ལབ་ཡ་དེ་སྤྱིར་བཏང་ད་ལྟ་ང་ཚོ་བོད་པ་ནང་ལོགས་ལ་ཏིས་ཅིག་ད་ལྟ་ག་ལབ་དགོས་རེད། ད་ཚོང་གི་ཐོག་ལ་ཏིས་ཅིག་ད་ལྟ་ཡར་སླེབས་རྒྱུ་རེད་ཤག་དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཁོང་ཚོ་ལྟད་མོ་ལྟ་མཁན་ཡང་མང་པོ་ཡོད་རེད། དེ་ནང་བཞིན་གྱི་ཁོང་ཚོ་གི་དངུལ་དཔེ་ཕོན་ཆེན་པོ་ལེན་གྱི་ཡོད་རེད་ད། རེད་རེད། ང་ཚོ་ད་ལྟ་དཔེ་ཆུང་ཆུང་རེད་རོ། ང་ཚོ་ག་ལེ་ག་ལེ་འགོ་ཚུགས་ཀྱི་ཡོད་རེད་ད། འདི་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་རོ། གཅིག་བྱེད་ཀྱི་འདུག་གཅིག་ཨེ་ཌ་ཝར་ཊའིཛ་བྱེད་ཀྱི་འདུག་གཅིག་ཡོད་རོ། འདི་མང་པོ་ལབ་དུས་སྐབས་སུ་ཡང་ང་ཚོ་བྱེད་མཁན་དེ་ལ་ཡང་མ་ག་ལབ་དགོས་རེད། མ་ཆ་རྒྱུས་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ལགས་སོ། ཨ་ནི་ལན་ཚང་མ་ལ་ཐོབ་ཡོད་ཀྱི་རེད་རོ། ཨ་ནི་འདི་གི་རྗེས་ལ་ད། ཁ་ཏར་ནག་དེ་འདྲ་ཅིག་ཚེ་ཡི་དུ་ད་ཅི། ཚ་བོ་ཅིག་བཙལ་བ་རོ། འདིའི་རྗེས་ལ་ཁ་ཏར་ནག་མ་རེད་ཤག་ལེ་ཨོ་སི་དུ་རོ། འདི་དྲི་བ་དེ་ག་རེ་ལབ་ན། དྲི་བ་དྲི་མཁན་འདི་ CHOMO ཆོ་མོ་ལབ་ཞིག་འདུག་ད་བུ་ཡིན་ན་བུ་མོ་ཡིན་ན་ཧ་གོ་མ་སོང་། ད་ཁོ་རང་བྲིས་འདུག་ར། ག་བྲིས་འདུག་ལབ་ན། Abu Kamalal, your mom is beautiful and very kind. Love her. Sometimes, please make video with your mom. Love to watch all your YouTube videos. ད་ཨ་མ་ལགས་ལ་རེད་ཤག་ད་ཨ་མ་ལགས། Thank you, thank you, ཆོ་མོ། ངེད་ཀྱི་ཆོ་མོ་ལ་ལབ་ཡ་ཅིག་ཆོ་མོ་ར། ཆོ་མོ། ཆོ་མོ་ལ་ག་ལབ་ལབ་ན་ངེད་ཀྱི་ཨ་མ་བི་ཌི་ཡོ་ད་དཔེ་མང་པོ་ཡོད། བི་ཌི་ཡོ་ཡང་མང་པོ་བཟོས། རེད། ད་ལྟ་བའི་ད་ལྟ་འདི་ཟླ་བ་འདི་ནང་ལ་བི་ཌི་ཡོ་ཕལ་ཆེར་གསུམ་གཉིས་གསུམ་ཅིག་བཟོས་ཚར་ཨ་མ་ང་ཅིག་ད་ལྟ་ནེག་སི་ལ་དཔེ་མང་པོ་སླེབས་ཡོད་རེད་ཡ། ཨ་ནི་thank you ཐུགས་རྗེ་ཆེ་ལབ་ཡིན། ངའི་ཨ་མ་ལ་དཔེ་དགའ་བོ་བྱེད་འདུག་ར། ཨ་ནི་ངས་ཅིག་ཁ་ལོ་རེད་མ་གཞི་སབ་སི་ཀ་རའི་བར་མང་ཆེ་དཔེ་དགའ་བོ་བྱེད་འདུག་དཔེ་ཐུགས་རྗེ་ཆེ་ཞུ། ལགས་སོ། ཨ་ནི་ཕལ་ཆེར་ལན་ཐོབ་ཡོད་ཀྱི་རེད། འདིའི་རྗེས་ལ་ད། འདིའི་རྗེས་ལ་བི་ཌི་ཡོ་འདི་རེད་ཤག་ད་ང་ཚོ་རོ་ཌིས་ག་ཅིག་རེད་ཤག་ང་ཚོ་གི་ད་བོད་པའི་ནང་ལོགས་ལ་ཕལ་ཆེར་ཐེངས་མ་དང་པོ་ལབ་ནས་འགྲིག་གོ་རོ། རེད། ང་རང་གཉིས་ཀྱིས་འདུག་བྱས་ནས་འགན་འཁྱེར་ནས་རོ་ཌིས་བཟོས་ཅིག་ཐབས་ཤེས། ཐེངས་མ་དང་པོ་དེ་ང་གཉིས་ཀྱིས་ཚོད་ལྟ་འདྲ་བོ་ཞིག་ལྟ་རེད། འོན་ཏེ་ལ་མི་མང་ཆེ་གིས་དགའ་བོ་བྱེད་འདུག་རོ། དེ་ལ་དྲི་བ་གཅིག་འདི་རེད་ཤག་ད་བསྟན་འཛིན་ཆོས་སྒྲོན་ལགས་ཤག་འོ་བྲིས་ཤག་རོ། I'm huge fan of Indian rotis ལ། ང་ཚོ་རྒྱ་གར་གྱི་རོ་ཌིས་ལ་ཕེན་ཡིན། Now super excited for Tibetan rotis, eagerly looking forward and good luck ལ། ད་ནེག་སི་སྒུག་བསྡད་ཡོད། ད་འདི་གང་ལ། འདི་དཔེ་ཨ་བོ། Tibetan rotis ལ་ང་ཚོ་བོད་པ་བུ་དང་བུ་མོ་ད་ནི་སུ་ཡིན་ནའི་རོ། ཚང་མ་དཔེ་དགའ་བོ་བྱེད་ཤག་འདི་ཡ་ཏིས་བོད་པ་ནང་སྦྱིན་པ་ད་མང་པོ་ཡོད་ར། ནེ་པཱལ་ལ་ཡོད་ར། ཡོད་ར། རྒྱ་གར་ནང་ལ་ཡོད་ར། ཡ་ཡིན་ནའི་བོད་པ་ནང་ལོགས་ལ་མིན་ཏེ་འདི་ཕར་སི་ཊའིམ་ང་གཉིས་ཀྱིས་དཀའ་ལས་རྒྱག་བཏོན་ར་ཡ། དཔེ་སཔོར་ཊི་ཡག་པོ་བྱེད་སོང་། དཔེ་དགའ་བོ་བྱེད་འདུག་ཀོ་མེན་ཊི་དཔེ་མང་པོ་སླེབས་ཤག་ལའིཀ་ཡང་མང་པོ་སླེབས་ཤག་བིའུ་ཡག་པོ་འགྲོ་སོང་ཡ། ཨ་ནི་ཁོ་ད་ལྟ་མིང་ག་རེ། ཆོས་སྒྲོན། ཨོ་ཆོས་སྒྲོན། ཆོས་སྒྲོན་མོ་རང་གིས་ན་ནེག་སི་སྒུག་བསྡད་ཡོད་ལབ་ད། དེ་དེ་ག་རང་རེད་ད། སྒུག་ཡ་རེད་ད། སླེབས་རན་རེད་ལབ་ད། སླེབས་རོགས་ཡོད་རེད། བི་ཌི་ཡོ་དེ་ད་ཊི་བེ་ཊན་རོ་ཊིས་གཉིས་པ་དེ་སླེབས་རན་ཡོད་རེད་ཡོད། ད་འོ་དེ་ཡང་ང་ཚོས་དེ་ཁ་སང་དེ་ལས་ལྷག་བྱས་ད། ཡག་ག་བཟོས། ཡག་ག་བཟོས་རེད། ཀམ་པི་ཊི་ཤན་དེ་ལས་ཊཕ་ཚར་རེད་མ་རེད། འོ་དེ་འདྲ་ཅིག་རེད། ཨ་ནི་keep stay tuned ལ། རེད། ད་འདི་ད་ལྟ་ང་ཚོ་གི་ག་དུས་སྟོན་ཡིན། ཨ་ནི་འདི་ཌེ་ཊི་འདི་ད་ལྟ་མ་ལབ་བྱེད་རོགས། རེད། ཡིན་ནའི་ང་ཚོ་གི་འཆར་གཞི་ཡོད། ཡོད། རྣམ་པ་ཚོ་དེ་རི་བོང་ཨམ་ཅོག་ཀྲོང་ངེ་བསྡད་པ་ནང་བཞིན་བསྡད་ཨ་ལབ་ཡོད། ཨ་ནི་འདི་གི་རྗེས་ལ་ད་ལྟ་དྲི་བ་འདི་རེད་ཤག་ད་ལྟ་གཅིག་འདུག་ཉི་མ་ཚེ་རིང་ལབ་ཞིག་འདུག་ཨ་ནི་ཁོ་རང་གི་དྲི་བ་ག་རེ། ང་ཚོ་ཁ་སང་ང་ཚོ་ཨ་བུ་ཀརྨ་ང་ཚེ་རིང་ང་ཚོ་པེ་ར་གླའི་ཌིང་བྱེད་རེད། འོ་འདི་ལ་དྲི་བ་ཞིག་འདུག་ར། ཉི་མ་ཚེ་རིང་། You all are awesome. Always remain like this. Hope you all will cherish your cordial relationship with each other forever. ཨ་བུ་ལགས, keep up your good work. Stay safe and enjoy your life. ད་འདི་ག་ལ་ད་ཉི་མ་ཚེ་རིང་ལ་ལན་ཅིག Thank you ཉི་མ་ཚེ་རིང་ལགས། Thank you. ཁྱེད་རང་ཚོ་གིས་ཨེ་འདྲས་ང་ཚོ་གི་བི་ཌི་ཡོ་དང་ང་ཚོ་གང་ཚ་ལ་མི་འདྲ་སཔོར་ཊི་བྱེད་ཐུབ་ན་མི་འདྲ་ང་ཚོ་དཔེ་དགའ་བོ་འདུག་རོ། ཨ་མཉམ་དུ་ང་རང་ཚོ་བི་རོ། ང་རང་ཚོ་ད་བེད་ནས་ཁོ་རང་རེད་ཅིག་ག་ལ་ཡ། ཆུང་ཆུང་ནས་ངོ་ཤེས་གོ་རེད་ཡ། ཨ་ནི་ང་རང་ཚོ་ཕར་ཚུར་ད་ག་ལ་ཀོ་ལེབ་ལབ་གོ་རེད། ང་རང་ཚོ་ཕར་ཚུར་བི་ཌི་ཡོ་གཅིག་གཅིག་ནང་སླེབས་ཡ་བྱས། འོ་དེ་ཕར་ཚུར་སཔོར་ཊི་བྱེད་ནས་ཡོད། ང་ཚོ་རྐང་བཙུགས་འདི་ག་ལ་ད་བི་ཌི་ཡོ་འདི་བཟོ་རྒྱུ་རེད། པེ་ར་ཤུཊ་ག་ཅིག་འདི་འདུག་ཁོང་ཚོ་ཧ་གོ་ར་གོ་གོ་མ་རེད། ད་ང་རང་འགྲོ་རོགས་ཁོ་རང་ཚོར་སར་པ་རའི་སི་རེད་ཡ། ད་དུང་ཡ་རྒྱ་མཚན་གྱི་ཚ་བོ་དཔེ་བྱེད་སི་ད་མེད་ལ་མ་སི་ད་འོང་ལ་འགྲོ་སི། འོ་དེ་ང་ཡོད་ན་འགྲོ་སི། ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ར། ནི་ད་ལྟ་དེ་སཔོར་ཊི་བྱེད་ཡ་ལ། འོ་འདི་ད་མཉམ་དུ་གཙོ་བོ་ད་འདི་གིན་ཞོར་ལ་ལན་རྒྱག་ཡ་ར། རེད། ང་ཚོ་གི་རི་ལེ་ཤན་ཤིབ་ལ་སོགས་སྤྱི་བཏང་ད་ང་ཚོ་འགྲོ་ཆ་བཞག་ན་མང་ཙི་ཕར་ཚུར་འཆམ་པོ་ཡོད་རེད། རོགས་པ་ག་དུས་བྱུང་བ་ཡིན་ན་ང་ཚོ་ཕར་ཚུར་ཡིན་ཤག་ཤག་རེད། མཉམ་དུ་ང་ཚོའི་གི་ད་ལྟ་ལྟད་མོ་བཟོ་མཁན་ད་ཡུ་ཊུབ་པར་དཔེ་མང་པོ་ཆགས་ར། བརྙན་ཐུང་བཟོ་མཁན་འདི་ཆ་ཚང་ལ་ང་ཚོའི་ངོས་ནས་ནི་རོགས་པ་ག་རེ་ཡོད་པ་དེ་ང་ཚོ་གི་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ད། འདི་ད་འདི་ག་ལ་བ་རེད། རྒྱ་མཚན་འགྲོ་ཡིན་ན་ད་ང་ལ་ད་ཡོད་རོགས་པ་མང་པོ་བྱེད་ཚར་སི་ཡ། ཅིག་ག་རེ་ཨེཌ་སེན་ག་ཅིག་ཁ་མོ་པིན་ལེ་དུ་ད་རྒྱང་ཡ་ད་ནི་ཤུ་གུ་རྒྱང་ཡ་ད་ནི་མང་པོ་རེད། ཨ་ནི་ཁ་སང་ག་ཅིག་ཇོ་ཡིན་བ་ཊན་ནི་ཅིག་བཟོས་ད་འོ་དེ་ནི་མང་པོ་གང་ཚ་ཁོས་རོགས་པ་བྱེད་སི་ཡ། ཨ་ནི་ཁོ་གི་ད་ལྟ་ང་ཚོ་ཊི་བེ་ཊན་ཡུ་ཊུབ་པར་ག་ཅིག་འདི་ཡོད་ར། ག་རེ་ཝ་ཊི་སེབ་གུ་རུབ་ཅིག་ཡོད་ར། འོ་འདི་ནང་ལོགས་ལ་ཁོ་རང་གིས་གང་ཐུབ་ཐུབ་རོགས་པ་བྱེད་ཀྱི་འདུག་ར། འོ་འདི་ལ་ཨ་ནི་འོ་འདི་ནང་ལོགས་ལ་ཡུ་ཊུབ་པར་གཞན་པ་དེ་ཚོ་དཔེ་ཨེག་ཊིབ་འདུག་ཡོད་ད། ཚང་མ་ཡོད་ད། ཁོང་ཚོ་གང་ཚ་ཕར་ཚུར་པར་འབྲེལ་བ་ཡག་པོ་བྱ་ཡི་འདུག་ར། འོ་ནི་འོ་འདི་keep on དེ་ག་རང་བྱེད་རོགས་བྱེད་ལ་keep it up ར། རེད་རེད། ད་མཉམ་དུ་འདི་ལབ་དགོས་བསམ་སོང་། ང་ཚོ་དྲན་པ་སོང་། ཁ་སང་ང་ཚོ་རྙོག་དྲ་ཅིག་ཆགས་སོང་། ཊེག་སི་ག་ཅིག་ད་ཊེག་སི་དེ་ག་ཅིག་ཡོད་ཅོག་འོ་འདི་ལ་ད་ལྟ་ཡུ་ཊུབ་ལྟད་མོ་གཟིགས་མཁན་ཡོད་ན་ཁྱོད་རང་ཚོ་ཧ་གོ་གི་ཡོད་ཀྱི་རེད། ང་ཚོ་གི་ཊེག་སི་གི་རྙོག་དྲ་ཨ་རི་ནས་ལྟད་མོ་བཏང་མཁན་འབྱོར་ར། འོ་འདི་ལ་དམིགས་བསལ་གྱི་ཊེག་སི་ལོགས་ཀ་ཅིག་བབས་ཀྱི་འདུག་ར། འདི་ག་ལ་ང་ཚོ་ཁ་སང་ང་ཚོ་དཔེ་མང་པོ་ཕར་ཚུར་ཌི་སི་ཀ་སི་བྱས། སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད་བྱས་ནས་ཡོད། ད་འདི་ཕལ་ཆེར་ང་ཚང་མ་སོལ་ཆར་ད་ཡག་པོ་བྱུང་ར། ད་འོ་དེ་འདི་ད་རྒྱ་ཚ་འདི་ཞིག་ལབ་ར། འོ་དེ་འདི་འདྲ་རོ་ཆར་ག་རེ་ང་ཚོ་ཊེག་སི་སྤྲོད་མི་དེ་རྒྱ་གར་དེ་ནས་མི་དེ་ཕྱི་རྒྱལ་བ་ལ་ཊེག་སི་སྤྲད་དགོས་ཐོན་ཆར་ར། ད་ང་ཚོ་འོ་དེ་འདི་སྤྲད་དགོས་ར་ད། རེད། གཞན་པ་མི་དེ་ཊེག་སི་ ང་ཚོ་གི་ཅིག་པོ་རོ་སེ་སི་ཅིག་ཤེས་རོ། འོ་དེ་མ་ཤེས་ན་མི་ང་ཚོ་ཊེག་སི་ག་ཚོད་ད་ཊེག་སི་30་སྐོར་ར་ཡོད། ཊེག་སི་སྤྲོད་དགོས་འདུག་ར། ནི་ང་ཚོ་རྗེས་ལ་ཕར་ཚུར་ཡུ་ཊུབ་ནས་ལྟ་བྱས་རོགས་པ་སྤུ་གུ་གཞན་པ་འདི་ག་རེད། ནོར་བུ་ཚེ་རིང་ཡིན་བསམ་སོང་། ཁོ་གི་པའི་ཅིག་ཡག་པོ་ཞིག་སྟོན་སོང་ལིང་ཅིག་ང་ཚོ་འོ་དེ་འདྲ་བྱེད་རེད་ཡ། འོ་འདི་ད་15%་ཡག་པོ་ཆགས་སོང་། གཞན་པ་ཊེག་སི་ཕོན་ཆེན་པོ་ག་རེ་འདུག་ལས་ཇོ། ཨོ་ཁེ། ད་འདི་གི་རྗེས་ལ་དྲི་བ་གཅིག་དྲི་བ་གཅིག་ག་རེ་འདུག་ལབ་པ་ཡིན་ན། དྲི་བ་ག་ཚོད་ཡོད་ད། དྲི་བ་ཡོད་ད། ད་ལྟ་དེ་ལྷོད་ལྷོད་ཕྱིན་ཏེ། གཅིག་ད་འདི་རེད་ཤག་ཁྱོད་ཀྱི་བི་ཌིའོ་འདི་རེད་ཤག་ད་ལྟ་ང་ཚོ་གི་གཟུགས་པོ་བཟོ་ཡ་གི་བི་ཌིའོ་བརྗོད། ཁོ་རང་གི་སྔོན་མ་སྔོན་མ་གཟུགས་པོ་བརྗོད་ར། འོན་ཏེ་འདི་ལ་ཤག་ལ་ངས་འདི་ད་ལྟ་ཀརྨ་སྒྲོལ་མ་རེད་ཤག་ཀརྨ་སྒྲོལ་མ་བརྙན་ཐུང་གཟིགས་ཀྱི་ཡོད་ན་ཁྱོད་རང་གིས་ད་ལྟ་འདི་ལ་ཀ་མེན་བྲིས་ཏེ་ད་ལྟ་ལོ་གཅིག་འགྲོ་ཚར་འདུག་ར། ད་འོན་ཏེ་ལན་རྒྱག་འོར་ད་ལྟ། The video was very clear and mainly focused on health and exercise. I appreciate and keep making such worthy video in future. བི་ཌིའོ་འདི་དམིགས་བསལ་གྱི་ད་འདི་འཕྲོད་བསྟེན་སྒང་རང་རེད་ཤག་ལབ་ཤག་ད་འདི་སྒང་ག་རེ་ལབ་ཡོད་ད། འོ་འདི་བི་ཌིའོ་འདི་Tibetan Fitness Challenge ལབ་དེ་རེད། ལོ་གཅིག་སྔོན་དུ་ཁྱོད་རང་ཚོ་བི་ཌིའོ་རྗེས་ལ་ལྟ་བ་ཡིན་ན་ད་བ་བ་ལ་ཡོད་རེད། ངས་སི་ཊར་ཊིང་དེ་བ་ལ་ཡོད། འོ་འདི་ངེད་ཀྱི་ཁ་ལོ་ང་རང་ཇིམ་རྩེ་གོ་རོ། རོགས་པ་དེ་ཚོ་ཇིམ་རྩེ་མཁན་རེད། ནི་ང་རང་ཚོ་གི་ད་རྒྱ་གར་དང་དབྱིན་ཇི་དང་དེ་ཚོའི་ནང་ལོགས་ད་དཔེ་མང་པོ་ཡོད་རེད། འདི་ཡོད། ཅེ་ལེན་ཇི་བྱས་དེ་ནི་དཔེ་མང་པོ་ཡོད་རེད། མོ་ཊི་ཝེ་ཊི་བྱས་བྱས། ཨིན་སི་པ་ཡར་བྱས་ཏེ་དཔེ་མང་པོ་བཟོས་རེད། ནི་བོད་པ་རང་ལ་ཞེ་དྲག་ཡོད་མ་རེད་ཡ། འོ་ཕྱི་ནི་ངེད་ཀྱི་ང་རང་ཚོ་ཇིམ་རྩེ་མཁན་སྤུ་གུ་ཁོ་རང་ནང་ལོགས་ལ་མི་འདི་བེད་ཁོ་ར་འདི་རེད། ད་ཡ་ཡོད་ཁྱད་པར་འདི་པོ་རོ་དེ་འདྲ་མ་རེད་རོ། ཡིན་ནའི་ནང་ལོགས་ཁོ་རང་ཀོ་མོན་མེན་རེད་རོ། ཀོ་མོན་པི་པལ། ང་རང་ཚོ་ནང་ལོགས་ཀམ་པི་ཊི་ཤན་བྱེད་རྒྱུ་རེད། འོ་དེ་ཅིག་ལོ་ཆུང་བ་ཡིན་ན་རེད། ལོ་ཆེ་ཡ་ཡིན་ནའི་རོ། འོ་དེ་ཚོ་གང་ཟག་ལ་ཅིག་མོ་ཊི་ཝེ་ཊི་བྱ་ཆེད་དུ་འཕྲོད་བསྟེན་ལ་དོ་སྣང་སྤྲད་དགོས་རེད་ལབ་བརྗོད་ར། རྒྱུག་ཤར་ལེན་ནའི་རེད། ཇིམ་རྩེ་ནའི་རེད། ག་བ་ཡིན་ནའི་ཅིག་བྱེད་པ་ཡིན་ན་ད་གཟུགས་པོ་དོན་དག་ཅིག་བྱེད་པ་ཡིན་ན་ཕན་ཐོགས་རོ་ཡ། འོ་དེ་འདྲ་རེད། ད་ད་ལྟ་ཡང་ངས་ད་ལྟ་བི་ཌིའོ་གཅིག་བླུགས་ཚར་རེད་ཡོ། བི་ཌིའོ་གཅིག་བླུགས་ཚར་རེད། ག་རེ་བི་ཌིའོ་ཁ་སང་སྣུམ་ག་ཅིག་བི་ཌིའོ་ཞིག་བླུགས་ཡོད་རོ། འོ་དེ་ནེག་སི་ད་ད་ལྟ་ནེག་སི་བི་ཌིའོ་ཅིག་རེད། འོ་དེ་ཡང་ ད་ལྟ་དུས་སུ་ཕལ་ཆེར་བི་ཌིའོ་དེ་ཐོན་ཚར་ད། ཡང་ཁྱེད་རང་ཚོ་གལ་སྲིད་ངས་ཅིག་བི་ཌིའོ་ཕི་ཊི་ནེ་སི་ཅེ་ལེན་ཇི་ད་ལྟ་གསར་པ་ཅིག་ཡོད་རེད། ཊི་བེ་ཊན་ཕི་ཊི་ནེ་སི་ཅེ་ལེན་ཇི་ལ་གསར་པ་ཅིག་བཟོས་ཡོད། འོ་དེ་ལྟ་མེད་པ་ཡིན་ན་ད་ཨ་ནི་ཁྱེད་རང་ཚོ་ངའི་ཅེ་ནལ་ནང་འགྲོ་བྱས་ནས་ལྟ་ཡ་ཡོད་རེད། རེད། ཨ་ནི་འོན་ཏེ་རེད། ད་གཙོ་བོ་དེ་མཉམ་དུ་ངས་འདི་ལབ་དགོས་བསམ་སོང་། ད་ཁྱོད་ཀྱི་བི་ཌིའོ་བཟོ་དུས་སྐབས་སུ་མང་ཆེ་བུ་འདྲ་བོ་རེད་ཤག་རོ། ངས་དོ་སྣང་བྱེད་ཡིན་རོ། ནམ་རྒྱུན་དེ་མིན་བུ་མོ་ཞེ་དྲག་མཐོང་ཡ་མི་འདུག་ག་ཡང་མིན་ན་བི་ལ་བུ་མོ་རྫོགས་རེད། ཡང་མིན་ན་ག་འདྲས་རེད། རེད་མ་རེད་མ་རེད། འོན་ཏེ་ཅིག་འདྲི་ཤེས་ དེ་འདི་ག་རེ་ལབ་པ། ང་ཚོ་ཇིམ་ལ་མི་འདྲ་ཁ་མ་ཇིམ་དང་པོ་བཙུགས་དུས་ག་ལ་ཡོད། དང་པོ་འདི་རེད། ཁ་ཡོང་གོ་བོད་པ་ཡིན་ཤག་བུ་མོ་དེ་ཚོ་བཙན་གྱིས་རྩེ་ཡི་ཡིན་ལབ་ཡི་འདུག་རོ། ཇིམ། ངས་ཇིམ་རྩེ་བ་འགྲོ་ཡ་མེད་པའི་ལབ་འོར་ག་ལ་ཡོང་ཚོ་ཇིམ་བཙུགས་ཡོད་རེད་ལབ་ར། ཨ་ནི་ཡང་རྩེ་ཡ་ཡིན་ལབ་ཡི་འདུག་ཅེ་ལེར་ད་ཡིན་ནི་ཕར་ལེ་དུ་བུ་མོ་བ་ཅིག་རྩེ་ཡ་དེ་འདྲ་ཅ་ལག་མི་འདུག་ཨ་ནི། ཊེ་ཌི་མིལ་དང་ཚོ་སྒོ་རོ་ཡ་རྒྱུག་ཤར་ལེ་ཡ་དང་འདྲ་བུ་མོ་བ་ཅིག་རྩེ་ཡ་དེ་འདྲ་མི་འདུག་འོ་ཤིན་ནི་བུ་མོ་དེ་ཚོ་རྩེ་ག་ལ་རྩེ་གོ་མ་ར། ཨ་ནི་བུ་མོ་ཕི་ཊི་ནེ་སི་ཅེ་ལེན་ཇི་ག་ཅིག་ང་བི་ཌིའོ་དེ་བཟོ་ཡ་མི་འདུག་རྗེས་ལ་མ་འོངས་པ་ཡང་ཅིག་ང་ཚོ་ཇིམ་ནང་ལོགས་ལ་ཅ་ལག་ཡག་པོ་དེ་འདྲ་སླེབས་པ་ཡིན་ན་ད་བུ་མོ་བ་ཅིག་ཅ་ལག་དེ་འདྲ་ཊེ་ཌི་མིལ་དང་འདྲ་ཅིག་སླེབས་པ་ཡིན་ན། ཨ་ནི་ང་བུ་མོ་ཅིག་Tibetan Women Fitness Challenge ལབ་རོ། འོ་འདི་ཕལ་ཆེར་ཚང་མ་གི་སྒུག་བསྡད་ཡོད་རེད་བསམ་གི་འདུག་འོ་འདི་ང་ཤོར་བཟོས་ཡིན་ད། Next in future. རེད་ད། ཨ་བུ་ཁོ་རང་གི་ལབ་ཡ་དེ་བརྒྱ་ཆ་100་ནས་100་རེད་རོ། ཁོ་རང་གིས་ང་ལ་ནམ་རྒྱུན་ལབ་ཡོད་ད། གཟུགས་པོ་བཟོ་དགོས་རེད་ཅིག་བཟོ་དགོས་རེད་ལབ་ཡ་བརྗོད་རོ། ང་དེ་མི་དེ་ཉོབ་ཏོ་རོ། ཡིན་ནའི་ཐབས་ཤེས་བྱེད་ཀྱི་ཡོད་ད། ཁོ་རང་ལབ་རྒྱུ་དེ་ཡང་ད་ཁ་ཅིག་ལ་ལས་ཀ་འགྲོ་ད་ཙག་ག་ཙིག་མང་པོ་ཐོན་གྱི་འདུག་ཨ་ནི་དཔེ་གལ་ཆེན་པོ་རེད་ཤག་རོ། ང་ཚོ་ནམ་རྒྱུན་དབྱིན་ཇི་གི་གཏམ་དཔེ་བརྗོད་པ། Health is wealth ལབ་བརྗོད་པ་ད་ག་རང་རེད་འདུག་རོ། ཨ་ནི་གཟུགས་པོ་རང་བཞིན་གྱི་ཡག་པོ་ཡོད་པ་ཡིན་ན་ཨ་ནི་ཅིག་གི་སོ་སོའི་མི་ཚེ་སྐྱིད་པོ་ཅིག་བསྡད་ཐུབ་ཡོད་རོ། ལོ་གཅིག་མི་ཚེ་རིང་ང་བསྡད་ཐུབ་ན་ཁེ་བཟང་རོ། རེད། འོ་འདི་རེད་ཤག་རོ། ཐུགས་རྗེ་ཆེ། ཨ་ལན་འདི་ཕལ་ཆེར་རག་ཡོད་ཀྱི་རེད། ཨ་ནི་འདི་གི་རྗེས་ལ་ད་དྲི་བ་ད་ག་ལེ་ག་ལེ་མཐའ་མ་འགྲོ་ཆགས་ཀྱི་འདུག་ཡང་རིང་པོ་རིང་པོ་ཆགས་པ་ན་ཡང་ཏིས་བདེ་མོ་དང་ཉོབ་ཀྱི་ཡོད་ཀྱི་རོ། རེད། ཨ་ནི་དྲི་བ་མཐའ་མ་དེ་འདི་རེད་ཤག་ད་མཐའ་མ་དེ་ཡང་ཏིས་ཅིག་ཏིས་འཇུག་སྒོ་ཆེན་པོ་རེད་ད། དེ་ང་ལ་ཡང་མང་པོ་ལབ་ཀྱི་འདུག་རོ། ད་ངས་ཁྱོད་ལ་ལབ་ཡ་རེད་ད། དྲི་བ་དྲི་མཁན་དེ་སང་ག་ཚང་བཟང་པོ་ལབ་ཡོད་འདུག་སང་ག་ཚང་བཟང་པོ་ལབ་ཡོད་འདུག་ཁོ་རང་གིས་འདིའི་བརྙན་ཐུང་འདི་ལོ་གསར་ག་ཅིག་བརྙན་ཐུང་རེད་ཤག་འདི་ནང་ལ་ཁོ་གིས་བོད་ཡིག་ཐོག་བྲིས་ཤག་རྣམ་པ་ཚོ་དེ་ལ་ཡོད་རེད་ད། ར་མ་ལུག་སྐེ་ཚང་ལ། བསྟན་འཛིན་ཀ་ཅི་བེག་ནང་ལ་བླུག་པུ་ར་བླུག་ས་འདུག་སའི་ཛི་དཔེ་ཡག་པོ་འདུག Thank you so much. ང་ལ་གིཕ་སྤྲད་པ། I like it. བཀའ་དྲིན་ཆེ། ཁྱེད་རང་ཚོ་སྣང་བ་འགྲོ་ན་ཨོ་ཌར་བྱས་ན་འགྲིག་གི་རེད། ད་མིན་ཁོ་གི་གཙོ་བོ་དེ་འདི་ལབ་ཀྱི་འདུག་ཁོ་གི། དེ་ཅིག་གི་ངེད་ཀྱི་ཚིག་ལབ་རྒྱུ་དེ་བྲིས་མི་བདེ་བ། ཨོ་ཁྱོད་ཀྱི་ད་ངེད་ཀྱི་དེ་ལབ་རྒྱུ་བྱེད་རོགས། སྐད་དེ་ཚོ་ཏིས་ཅིག་གི་ར་མ་ལུག་རེད་ཤག་ཡིན་རྒྱུ། ད་དོན་དག་གཙོ་བོ་འདི་ཡིན་ཟེར། ང་ཚོ་གི་བོད་སྐད་གཙང་མ་རྒྱག་དགོས་རེད་ཟེར་ལབ་བརྗོད་རོགས། འདི་རེད་ཤག་ད་འདི་ག་ལ་ཨ་བུ་ནས་ག་རེ་ཅིག་ད་འདི་ག་ལབ་དགོས་རེད། ད་ཁོ་རང་གི་འདི་འཚོ་བ་འདི་སླེབས་ཡོད་ཅིག་རོ། དེ་ལབ་ཡོད་རོ། ང་ཚོ་འགྲོ་ཡིན་ན་རྒྱ་གར་ལ་སྐྱེ་རྒྱུ་རེད་རོ། ཨ་ནི་ཆུང་ཆུང་ནས་ཁོ་ར་ད་རྒྱ་གར་ལ་བསྡད་དགོས་རེད། ཨ་ནི་ རྒྱ་སྐད་རྒྱག་དགོས་རེད། བོད་སྐད་རྒྱག་དགོས་རེད། ཨིན་ཇི་སྐད་རྒྱག་དགོས་རེད། ད་དེ་དཀྱིལ་མ་ལ་ང་ཚོ་གི་བྱས་སྟབས་འདི་བོད་སྐད་རང་གཙང་མ་གཙང་རྐྱང་རྒྱག་ཊ་རའི་བྱས་ཡོད་རོ། ཡིན་ན་ཡང་ད་ཊ་རའི་བྱས་ཡོད་ལ་ཁ་ཐོན་སོང་ཨ། ཐབས་ཤེས་བྱས་ཡོད་ལབ་རོ། ཐབས་ཤེས་བྱེད་ཀྱི་ཡོད། ཡིན་ན་ཡང་ཅི་མ་ཅི་མ་ཏིས་ཏིས་དོན་འགྲོ་འདུག་ག་ལ་ནས་ཡང་ང་ཚོ་ཁ་ལོ་རེ་ཅིག་བེད་ཁོ་ར་བོད་སྐད་རང་འདི་ག་རང་ལ་ཡོད་ཅིག་ཚིག་སྐད་འདྲ་བཟོས་བསྡད་ན་ད་ནི་ང་ཚོ་བི་ཌི་ཡོ་སྟོན་དུས་ས་བོར་མ་རེད། རེད། དཔེ་དེ་ལེཊ་ཆགས་འགྲོ་ས་རོ། འོ་ཞིག་ང་ཚོ་གང་མང་མང་བོད་སྐད་ཡག་པོ་གཙང་མ་གཙང་རྐྱང་རྒྱག་ཊ་རའི་བྱས་ཡོད་རོ། ཨ་ནི་འོ་ནི་གལ་སྲིད་ང་ཚོ་གི་ད་ཅི་མ་ཅི་མ་ལ་མིག་སི་དེ་འདྲ་ཆགས་ཡོད་འདུག་ན། བོད་སྐད་དེ་ཨིན་ཇི་སྐད་དང་རྒྱ་སྐད་མིག་སི་ཆགས་ཡོད་འདུག་ན་ཨ་ནི་དགོངས་དག་ཐུགས་བདེན་ལ་རོ། ང་ཚོ་ཕུལ་ཊ་རའི་བྱས་ཡོད་རོ་ཅིག་རེད། བོད་སྐད་གཙང་མ་བྱས། རེད། ཨ་ནི་ཁྱེད་རང་ལ་ལིས་ཡོད་དེ། ང་ལས་མང་པོ་ཞུ་ལོས་འདུག་ང་རང་མཚམས་མཚམས་བསམ་གྱི་ཡོད། ད་ངའི་བི་ ཁྱོད་ཡག་པོ་བྱས་འདུག་ཨ་ཡ། ང་རྒྱག་གི་ཡོད་བསམ་གྱི་འདུག་ཡིན་ནའི་ལས་ད་དུང་ལི་གི་འདུག་ད་ངས་འདི་ག་རེ་བསམ་གྱི་འདུག་ལབ་དགོས། གཙོ་བོ་འདི་ཡི་གེ་བྲིས་མཁན་ཚོ་ར་ལས་སླ་པོ་ཡོད་རེད། ད་བར་བསྡད་ནས་བྲིས་ཡ་རེད་རོ། ཡིན་ནའི་ལས་ཨ་ནི་ང་ཚོའི་གི་ག་གམ་ཞིག་གི་ད་ཐབས་ཤེས་བྱེད་ཀྱི་ཡོད་མེད་རོ། འདི་ཐབས་ཤེས་བྱེད་དགོས་རེད། ཡིན་ནའི་མཚམས་མཚམས་ད་ཡོང་གི་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་ད་ཡི་གེ་བྲིས་མཁན་དེ་ཚོ་ཁྱོད་ཚོ་གི་ཏིས་ཅིག་ག་ལ་བར་ད་བོད་སྐད་རྒྱག་གི་འདུག་བསམ་ན་འདི་ལ་སེམས་ཤུགས་སྤར་རོགས་བྱེད་རོ། སེམས་ཤུགས་སྤར་རོགས་བྱེད། རྐང་པ་འཐེན་པ་ཡིན་ན་བོད་སྐད་ད་ལྟ་རྒྱག་རྒྱུ་འདི་ཡང་མཇུག་མ་ཡང་བོད་སྐད་ང་རྒྱག་ན་ཨེ་འདྲ་འགྲོ་ཆགས་ཀྱི་འདུག་བསམ་ཡས་བྱོས་ཨ། མི་མང་ཆེ་དེ་འདྲ་ག་ལེ་ག་ལེ་ཨ་ནི་ང་ཚོ་འདི་ལ་ཕན་ཐོགས། ཡི་གེ་བྲིས་མཁན་འདི་དངོས་གནས་ཕན་ཐོགས་ན་འགྲིག་གོ། ཕན་ཐོགས་མི་འདུག་གནོད་ཀྱི་འདུག་རོ། འོ་འདི་ལ་དམིགས་བསལ་གྱིས་ངས་འདི་ལ་ཡང་ང་ཚོ་ངོས་ནས་ཐབས་ཤེས་བྱེད་ཀྱི་ཡོད་རེད། སོ་སོ་སྐད་ཡིག་ལ་དོ་སྣང་ཡོད་རེད། ཤ་ཞེན་ཡོད་རེད། ངས་མཚམས་མཚམས་ནོར་འཁྲུལ་ཤོར་འགྲོ་གི་འདུག་ང་ཡིན་ནི་དགོངས་དག་ལ། ད་དགོངས་དག་རེད། ད་མཇུག་མ་ང་ཚོ་གི་ཐབས་ཤེས་བྱེད་ཀྱི་རོ། ཐབས་ཤེས་བྱེད། མཚམས་མཚམས་དཀྱིལ་མ་ལ་ཡང་ཚིག་ཡར་མར་འགྲོ་གི་འདུག་རོ། ཨ་ནི་འདི་ལ་རྣམ་པ་ཚོ་ཐུགས་དགོངས་བཞེས་རོགས་བྱེད་རོ། ལགས་སོ། ཨ་ནི་ད་ང་ཚོ་གི་དྲི་བ་དེ་འདྲ་མང་པོ་ཞིག་སླེབས་སོང་རོ། ཨ་ནི་འདི་མཉམ་དུ་ལ་ངས་དྲི་བ་ཅིག་ག་རེ་བཀོད་བསམ་ན། ད་ང་ལས་སླེབས་འདུག་རོ། བརྙན་ཐུང་བཟོ་བ་དང་མ་དགའ་མཁན་གྱི་ད་ཨ་ནི་དེ་གི་བྲིས་མཁན་མང་པོ་དཔེ་སླེབས་འདུག་རོ། ཨ་ནི་བརྙན་ཐུང་བཟོ་མཁན་མང་ཆེ་ལ་སླེབས་ཀྱི་ཡོད་རེད་ད་རོ། རེད། ཅིག་ནག་པོ་བྲིས་ཡ་འདྲ་བོ་ད་ཅིག་རྐང་པ་མ་འཐེན་ཡ་འདྲ་བོ་ད་དེ་ཚོ་ལ་ཁྱོད་རང་ངོས་ནས་ད་ཅིག་གི་འོ་འདི་བྲིས་མཁན་ཡིན་ན་རེད། བརྙན་ཐུང་བཟོ་མཁན་དེ་ལ་སླེབས་པ་ཡིན་ན་རེད་ཅིག་ཡོད་རོ། རེད། འོ་འདི་ཁྱོད་རང་ངོས་ནས་དམིགས་བསལ་གྱི་ད་མཐའ་མ་འདྲ་བོ་ཅིག་ག་རེ་ལབ་ཡ་འོ་འདི་ཚོ་ལ། ད་འོ་འདི་ལབ་དགོས་རེད་ཡ། ང་ཚོ་བི་ཌི་ཡོ་ག་འདྲས་བཟོ་བ་ཡིན་ན་ད་ཌིས་ལའིཀ་ཅི་ཡང་མེད་རྒྱུ་དེ་འདྲ་ཡོད་མ་རེད། མང་ཆེ་བ་ཡོད་རེད་ཡ། ད་ང་འདྲ་ཆ་བཞག་ན་ད་ང་ར་མང་པོ་སླེབས་འདུག་ཡ་ཌིས་ལའིཀ། ཡིན་ནའི་ང་ཌིས་ལའིཀ་ལ་ག་ཚོད་སླེབས་མེད་འདི་དོ་སྣང་ཞེ་དྲག་བྱེད་ཀྱི་མེད་རོ། ལའིཀ་ག་ཚོད་སླེབས་ཡོད་འདི་ལ་དོ་སྣང་བྱེད་ཀྱི་ཡོད་རོ། མི་དགའ་མཁན་མང་པོ་འདུག་རོ། ཁོང་ཚོ་ཆེད་དུ་ང་བཟོ་གི་ཡོད་རོ། ཨ་ནི་ཌིས་ལའིཀ་འདི་ཚོ་ལ་ང་ཡ་ཞེ་དྲག་བྱེད་ཀྱི་མེད། ཡིན་ནའི་ཁོ་རང་ཚོ་ཁ་ལོ་བར་ཅིག་ཨ་འདྲའི་ཌིས་ལའིཀ་མ་སྤྲད་ན་བས་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཅིག་མ་དགའ་ན་བས་ཁྱེད་རང་གལ་སྲིད་ཁྱེད་རང་ཚོ་ང་ཚོ་ལ་དགའ་ཡི་མེད་ན་ཡིན་མི་དེ་དེ་ཅིག་ནེམ་གྱི་འདུག་ཌིས་ལའིཀ་དེ་མ་ནེམ་ན་ཡག་པོ་ཡོད་རེད་བསམ་གྱི། ནེམ་ན་སོ་སོ་མར་ཇི་ལྟར་རེད་རོ་ཡ་འདོད་པ་རེད་ད། མ་ནེམ་ན་ཡག་པོ་རེད་བསམ་འདི་ཚོ་གི་ད་ང་ཚོ་འགྲོ་ན་བསམ་བློ་དེ་ཡ་མེད་བཏང་གི་ཡོད་རེད་ད། ཡ་ཁ་ཤས་ཡོད་རེད་སྙིང་རྗེ། སྙིང་རྗེ། སེམས་པ་ཆུང་ཆུང་ཨེ་འདྲས་བི་ཌི་ཡོ་བཟོ་མཁན་དེ་འདྲ་ཡོད་ན་རེད་ད། ཁོང་ཚོ་ལ་དཔེ་གནོད་ཀྱི་རེད་ད། ཡར་འགྲོ་ཐུབ་མ་རེད། ཡར་འགྲོ་ཐུབ་མ་ལམ་སང་སེམས་ཤུགས་ཆག་འགྲོ་རེད། བོད་པ་སྤུ་གུ་ཅིག་ཡར་སོ་སོ་སྐས་འཛེག་ལ་ཡར་འཛེག་མ་ཐུབ་ན་རེད་ད། ཨོ་ཏིས་ཅིག་ཐབས་སྡུག་སྐད་ཆ་རེད་བ། འདི་ཐེངས་གཉིས་སུ་ལབ་ན་ང་རང་ཚོ་བོད་པ་རང་གི་ཕ་མ་དགའ་ནས་བྱེད་བསྡད་ན་ཡག་པོ་མི་འདུག་འོ་ནེག་སི་ཊའིམ་ཏིས་ཉུང་སུ་ཉུང་སུ་ད་ནེམ་རོགས་བྱེད་ལབ་ཡ་ཅོ་དེ། རེད་རེད། ད་ནེམ་མ་ཐུབ་ན་ད་ཡག་ཤོས་རེད་ད། ཡག་ཤོས་རེད་ད། ང་ཚོ་ལྟད་མོ་བཟོས་པ་ད་ཡོད་རེད་ད། སྒང་ལ་ཡ་ཌིས་ལའིཀ་ཡོད་རེད་ད། ཡིན་ནའི་རྣམ་པ་ཚོ་ཅིག་གི་འོ་འདི་ལ་དོ་སྣང་བྱེད་རོགས་བྱེད་ལ། ད་ལྟ་ཁོ་རང་ཨ་བུ་གི་ལབ་པ་ནང་བཞིན་རེད། ང་ཚོ་འགྲོ་ཡིན་ན་ཁ་ཤས་ཡང་སེམས་པ་ཆུང་ཆུང་ཡོད་རེད། ང་ཚོ་འགྲོ་ཡིན་ན་ཏིས་བསམ་བློ་ད་ཏིས་ཁ་སང་ཁ་མ་ནས་བཟོས་འདུག་གོ་ར། ད་མ་འོངས་པ་ཡང་བཟོ་མཁན་མང་པོ་སླེབས་རོགས་ཡིན་ཅེ། ཁ་ཤས་སེམས་པ་ཆུང་ཆུང་དེ་འདྲ་ཡོད་རེད། ལམ་སང་ཕོག་འགྲོ་རེད། སེམས་ཤུགས་ཆག་འགྲོ་རེད། ཅིག་སོ་སོ་ཊེ་ལེནཊ་ཡོད་ནའི་སྟོན་མ་ཐུབ་པ་བྱས། ཨོ་ཁེ་ངས་བསམ་བློ་བཏང་སྟངས་ཨེ་འདྲ་བཏང་དགོས་རེད་ཀྱི། དངོས་གནས་ཀྱི་དགའ་མཁན་ག་ཚོད་འདུག་དགའ་མཁན་འཇུག་སྒོ་བཅའ་ཡོད་རེད་བ། དགའ་མཁན་མང་དགའ་མཁན་ལ་རང་བསམ་བློ་བཏང་ནས་བཟོས་ཡ་རེད་བི་ཌི་ཡོ། རེད། དེ་ག་རང་རེད། ལགས་སོ། ཨ་ནི་ཚ་བོ་དཔེ་འགྲོ་སོ། ད་ཀ་མེན་ད་ཀ་མེན་ལ་སོ་ཡང་ངས་ཡི་གེ་ཁ་ལེ་ཀ་མེན་ལ་ཁ་ལེ། ཁ་ལ་བར་ད་མཆན་དང་ལན་འདི་ཚོ་ང་ཚོ་གི་ཏག་ཏག་ཐེབས་ཡོད་རེད་བསམ་གི་འདུག་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་མཇུག་མ་ཡང་ ཨིན་ཊེ་རེ་སི་ཊིང་། ལྟད་མོ་སྙིང་རྗེ་མོ་འགྲོ། ད་ང་གཉིས་ཀྱི་བཟོས་ཀྱི་ད་འཆར་གཞི་ཡོད་རེད། ད་མང་པོ་ཡོད། ཨ་ནི་ག་ལེ་ག་ལེ་སླེབས་ཀྱི་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། Sign out. ཡ་ཨི་ཟི་གི་ཇོ་སི། ག་ལེ་རེད། རྗེས་མའི་ལེ་ཚན་ནང་མཇལ། རྗེས་མའི་ལེ་ཚན་ནང་མཇལ་ཡོང་། ལགས་སོ། ཨ་ནི་བཱའི་བཱའི། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་མཉམ་དུ་ལ་མི་མེད་ལུང་སྟོང་ཅིག་བསྡད་ཡོད་རེད། ད་དེ་བཞིན་ལས་ད་སུ་ལས་ཡིན་པས་ད་རྣམ་པ་ཚོ་ཚང་མ་དེ་སྒུག་པ་ལ་ཡོད་ཆོག་ཁོ་ད་ལྟ་ཀེམ་ར་རྒྱབ་ལ་བསྡད་ཤག་ལ་ཡོད་ཆོག་དེ་སང་ང་འོ་འདི་ཡོད་ཤོར་གི་འདུག་སྐད་ཆ་ཤིག་རོ། ལས་བྱོས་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 དེ་དེ། རེད་ཟེར།